རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། རྒྱ་ནག་གི་སྡུག་སྦྱོང་དང་མནར་གཅོད་འོག་བཙོན་ཁང་ནང་འདས་གྲོངས་སུ་གྱུར་བའི་བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ཉི་མ་ལགས་ཀྱི་སྐོར། ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་འདྲེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ནི་སེར་ཤུལ་རྫོང་ནི་རྫ་དབོན་པོ་དགོན་པ་ནས་ཡིན་པའི་བསྟན་འཛིན་ཉི་མ་ལགས། ཁོ་རང་2019གི་སྤྱི་ཟླ་11ནང་ལ་ནི་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཤག་ཁོ་རང་ལ་ཡོངས་གྲགས་ལ་ནི་བཀྲ་མེད་ཡང་ལབ་ཀྱི་འདུག་ཁོ་རང་རྫ་དབོན་པོ་དགོན་པ་གི་ནི་དགེ་འདུན་པ་ཅིག་རེད་ཤག་ཁོ་རང་འཇུ་བཟུང་བྱས་ཀྱི་རྒྱུ་མཚན་དེ་རྒྱ་ནག་གཞུང་གིས་ད་ལྟ་དབུལ་ཕྱུག་འགག་སྒྲོལ་གྱི་སྲིད་ཇུས་བརྗོད་ར་འདི་ལ་ནི་ཡུལ་མི་རྣམས་ཀྱིས་ནི་བཙན་དབང་ཐོག་ནས་བསྟོད་བསྔགས་བཏང་དགོས་ཡོད་ཅེས་ནས་ལས་འགུལ་དེ་སྤེལ་ཡོང་དུས། འདི་ལ་ནི་ཁོ་རང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་ཁོ་རང་འཇུ་བཟུང་བྱས་ཤག་ཁོ་རང་2019གི་ཕྱི་ཟླ་11ནང་འཇུ་བཟུང་བྱས་པའི་རྗེས་ལ་ནི་2020གི་ཕྱི་ཟླ་5པའི་ནང་གློད་གྲོལ་ཐོབ་ཤག་ཡིན་ན་ཡང་ཁོ་རང་2020གི་ཕྱི་ཟླ་8པའི་ནང་ལ་ནི་བསྐྱར་དུ་ནི་འཛིན་བཟུང་བྱས་པའི་གནས་སྟངས་ཆགས་ཤག་འདི་ཡང་ཁོ་རང་གིས་སྔོན་གྱི་འཇུ་བཟུང་བྱས་པའི་གནས་ཚུལ་དེ་ནི་རྒྱ་གར་ལ་ནི་སྤེལ་བའི་རྐྱེན་གྱིས་ནི་ཁོ་རང་ཡང་བསྐྱར་འཇུ་བཟུང་བྱས་ཤག་ཁོ་རང་ད་2020གི་ཕྱི་ཟླ་8པའི་ནང་ནི་བསྐྱར་དུ་འཇུ་བཟུང་བྱས་པའི་རྗེས་ལ་ནི་ཕྱི་ཟླ་10པའི་ནང་གནས་ཚུལ་འབྱོར་བ་ལྟར་ན་ནི་ཁོ་རང་ལ་ནི་བཙོན་ཁང་ནང་ལོགས་ལ་ནི་མནར་གཅོད་དང་ནི་ཉེས་རྡུང་གི་རྐྱེན་པས་ནི་དབུགས་བཏང་ཡ་ལ་ནི་དཀའ་ངལ་ཡོད་པ་དང་ནི་ཟས་བཅུད་ཞན་པའི་རྐྱེན་གྱིས་ནི་ནད་གཞི་མང་པོ་ཞིག་ཁོ་རང་ལ་ཕོག་པའི་གནས་སྟངས་དེ་འདྲ་ཆགས་ཤག་ཁོ་རང་ད་བཀག་ཉར་ཁང་ནང་ལ་ནི་ཉེས་རྡུང་ཧ་ཅང་བཏང་བའི་རྐྱེན་གྱིས་ནི་ཕྱི་ཟླ་10པའི་ཚེས་9་2020ལ་ནི་ཁོ་རང་ཁྲེན་ཏུའུ་གི་ནི་སྨན་ཁང་ཅིག་ལ་ནི་ཁྲིད་དགོས་པའི་གནས་སྟངས་དེ་འདྲ་ཆགས་ཤག་ནི་དེ་དུས་ཙམ་པ་ཁོ་རང་ཉི་མ་10རིང་ག་ལ་ནི་ཛ་དྲག་མྱུར་སྐྱོབ་ཀྱི་ནི་གནས་སྟངས་ནང་ལ་ནི་ལྷག་ཤག་ནི་རྒྱ་ནག་གཞུང་གིས་ནི་ཁོ་རང་སྨན་ཁང་ལ་ཁྲིད་པའི་རྗེས་ལ་ཁོ་རང་གི་གནས་སྟངས་དེ་ནི་ཧ་ཅང་གི་ཛ་དྲག་ཡིན་ཙམ་པ་ནི་ཧབ་སུ་མ་བཏོན་ནས་ནི་ཁོ་རང་གི་ནང་མི་ལ་ནི་ཁོ་རང་རྩིས་སྤྲད་ཤག་ནི་ཁོ་རང་ནང་མི་ལ་རྩིས་སྤྲད་པའི་སྐབས་ལ་ནི་ཨེམ་ཆི་གིས་ནི་ཁོ་རང་གི་གནས་སྟངས་དེ་ནི་སྨན་བཅོས་བྱེད་ཐབས་བྲལ་བ་ཡིན་པ་དེ་འདྲ་བཤད་ནས་ནི་ཁོ་རང་ནང་ལ་ལོག་བཏང་ཤག་ནི་དེའི་རྗེས་ལ་ནི་ཕྱི་ཟླ་12ནང་ལ་ནི་ཁོ་རང་གི་ནང་མི་གིས་ཁོ་རང་བསྐྱར་དུ་ནི་ད་དར་རྩེ་མདོ་གི་ནི་སྨན་ཁང་ཅིག་ལ་ནི་ཁྲིད་ཤག་ཁོ་རང་ད་དར་རྩེ་མདོ་གི་ནི་སྨན་ཁང་ལ་ནི་འབྱོར་བའི་སྐབས་ལ་ནི་ཁོ་རང་གྲིབ་སྐྱོན་ཕོག་པ་དང་ནི་ཁོ་རང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བ་དང་ནི་དྲན་ཤེས་ཉམས་པའི་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཙམ་པ་ནི་སྨན་པ་དེ་ཚོས་ཀྱིས་ནི་ཁོ་རང་ལ་བཅོས་ཐབས་མི་འདུག་དེ་འདྲའི་ནི་བཤད་ནས་ནི་ཁོ་རང་ནང་ལ་ལོག་བཏང་ཤག་ནི་དེའི་རྗེས་ལ་ནི་ཁོ་རང་གི་ནང་མིས་ཁོ་རང་ནང་ལ་ཁྲིད་པའི་ནི་ཟླ་བ་གཅིག་གི་རྗེས་ལ་ནི་2021གི་ཕྱི་ཟླ་དང་པོའི་ནང་ནི་ཁོ་རང་འདས་གྲོངས་སུ་གྱུར་ཤག་ནི་སྐབས་དེ་དུས་ཀྱི་ནི་བཀྲ་མེད་ཁོ་རང་གི་རོགས་པ་དེ་ཚོ་ལ་ནི་རྒྱ་ནག་གཞུང་གིས་ནི་2020གི་ཕྱི་ཟླ་12ནང་ལ་ནི་བཙོན་འཇུག་ཁྲིམས་ཐག་བཅད་ཤག་དེ་ཙམ་པ་ནི་ཁོ་རང་གི་རོགས་པ་ཆོས་འཕེལ་ལགས་ལ་ནི་ལོ་4གི་ཁྲིམས་ཐག་བཅད་ཡ་དང་། ནི་བསོད་བཀྲ་ལགས་ལ་ནི་ལོ་3། དེ་ནས་ཚུལ་ཁྲིམས་ལགས་ནི་ལོ་1གི་ཁྲིམས་ཐག་བཅད་ཤག་དེ་ནས་ཁོ་རང་ཚོ་ཚང་མ་ལ་ནི་ཉེས་མིང་དེ་ནི་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ནི་ཉེས་མིང་འོག་ལ་ནི་བཙོན་འཇུག་ཁྲིམས་ཐག་བཅད་ཤག་ཡིན་ན་ཡང་ནི་བཀྲ་མེད་ཁོ་རང་ལ་ནི་བཙོན་འཇུག་ཁྲིམས་ཐག་མ་བཅད་གོང་ནས་ནི་ཁོ་རང་འདས་གྲོངས་སུ་གྱུར་བའི་གནས་སྟངས་ཆགས་ཤག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་རང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།